ད་དེ་སྐབས་དེ་དུས་ཀྱི་ཕ་གིའི་ཕྱག་ལས་གནང་བསྡད་མཁན་ད་ང་ཚོ་མ་སུ་ནས་དེ་ཡོད་པ་གཟིག་པགས་ནང་ལོགས་ཀྱི་ཕྱག་ལས་གནང་བསྡད་མཁན་དེ་ཚོ་ཚང་མ་ལོག་གི་ཕྱག་སེན་ནག་པོ་ཆགས་པ། ཨ་ནི་ཞལ་ཆུ་ནས་མར་ཁྲག་སྐྱུག་བསྡད་པ། སྣ་ཁུག་ནང་ལོགས་ནས་མར་ཁྲག་ཐོན་བསྡད་པ། ད་དེ་འདྲས་ཀྱི་གནས་ཚུལ་མང་པོ་ཆགས། དེ་འདྲས་ཀྱི་སྐབས་ནས་དེ་མཐོང་བསྡད་མཁན་གྱི་མི་སྣའི་ནང་ལོགས་ནས་མི་སྣ་ག་ལ་གང་འཚམ་ཞིག་བཙོན་ཁང་ཚུད་ཡོད་རེད། བཙོན་ཁང་ནང་ཚུད་ནས་ཐ་ན་ཡིན་པའི་ལོ་ཆུང་ཤོས་གཅིག་སྤུ་གུ་ལོ་18་ཕྱིན་ཆོག་ཅིག་ཨིན་ཆུང་གཅིག་ལོ་18་རེད། 17་མ་རེད། སྤུ་གུ་གཅིག་ད་གང་ལྟར་ཨིན་ཆུང་གཅིག་ཁོ་རང་གིས་ད་དེའི་བར་ནས་སྐད་ཆ་གོ། སྐད་ཆ་གོ་ཡོད། ད་ཁོ་ཚོ་རྒན་པ་ཚོ་གཅིག་བཤད་མགྱོགས་ཀྱི་དེ་ད་པཎ་ཆེན་རིན་པོ་ཆེ་བཀྲོངས་མགྱོགས་རེད་ཤག་ཨ་ནི་དེ་དཔེ་དེ་དུག་ཕོག་མགྱོགས་རེད་ཤག་ཟེར་སྐད་ཆ་གོ་མགྱོགས་དེ་སྤུ་གུ་ཆུང་ཆུང་གཅིག་གིས་གོ་ནས། དེ་གོ་བསྡད་མགྱོགས་ཀྱི་མི་དེ་ཡང་བཙོན་ཁང་ནང་བཅུག་ནས་ལོ་ཚད་ལོ་2་བཟོས། བྱས་དེ་འདྲའི་གི་གནས་ཚུལ་བྱུང་ཡོད་རེད། དེ་ཡིན་དུས་ག་ལ་རྒྱ་ནག་གཞུང་གི་སྐབས་དེ་དུས་པཎ་ཆེན་རིན་པོ་ཆེ་ལ་ཡ་ད་ག་རེ་ང་ཚོ་མ་སོང་དེང་སང་ཁྲག་ཤེད་ཀྱི་རེད་བ། ཁྲག་རྩ་འགག་པའི་ན་ཚ་རེད། དེ་ལས་པཎ་ཆེན་རིན་པོ་ཆེ་གསང་ཡུམ་གྱིས་ངའི་ཁྱོ་ག་ལ་ཡ་ཁྲག་གི་ན་ཚ་ཞིག་དང་མེད་ཟེར་བ། སྙིང་གི་ན་ཚ་མེད་ཟེར་བྱས་སྐབས་དེ་དུས་གསལ་པོ་བཤད་ཡོད་རེད་བ། བྱས་ཙང་དེ་ཡིན་དུས་ག་ལ་བཀྲོངས་བཞག་པ་དེ་དངོས་ཡོད་གནས་ཚུལ་ཡིན་པ་དེ་གསལ་པོ་རེད། དེ་རྒྱ་ནག་གཞུང་ཁོ་རང་ཚོ་གིས་རྦད་དེ་ཞེ་པོ་ཅིག་བཀག་པ་རེད། བཀག་པ་ཙམ་མ་ཟད་སྐབས་དེ་དུས་ཀྱི་དབུས་གཞུང་གི་ད་ཡི་གེ་ལ་ཡང་པཎ་ཆེན་རིན་པོ་ཆེ་འདས་མཆོད་ཀྱི་དེ་བྱེད་པའི་སྐབས་ལ། ད་བོད་ཀྱི་ས་ཁུལ་ཡོངས་རྫོགས་ཀྱི་དགོན་པ་གྲྭ་ཚང་ཁག་གི་ད་མཁན་པོ་ལས་སྣེ་ཚོ་ཡི་གེ་ལ་ཡང་ཕེབས་དུས་སྐབས་ལ་རྦད་དེ་རྒྱ་ནག་གཞུང་གིས་དམ་དྲག་ཞེ་པོ་བྱས་ནས་གསང་བ་ཞེ་པོ་ཅིག་གནང་རྒྱུ་དེ་གསལ་པོ་ཞེ་པོ་ཞིག་འདུག་བ། དེ་དངོས་གནས་དེ་མིན་པ་བྱས་ཙང་མི་རྒྱུན་ལྡན་གྱི་བྱས་ཙང་སྙུང་གཞི་བཞེས་བྱས་དགོངས་པ་རྫོགས་པ་ཡིན་ན་མི་སྐྱེས་པའི་གཞུག་གུ་ནས་སྐད་ཆ་ཞེ་ས་མ་ཞུས་ན་ཤི་མཁན་རྐྱང་རྐྱང་ཅིག་རེད། དེ་ཤི་ཡ་ལ་ཡ་ལྐོག་ལྐོག་སུད་སུད་བྱེད་དགོས་ཡ་གལ་ཡོད་མ་རེད་བ། བྱས་ཙང་དེ་ཡིན་དུས་ག་ལ་ཁོང་ཅིག་ཕ་གིའི་རྒྱབ་ལོགས་ལ་ཡ་ཅིག་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཅིག་རེད། བྱས་ཙང་འདུག་ཟེར་བྱས་ད་ག་ད་ང་ཚོ་ཅིག་བྱས། གཉིས་ནས་པཎ་ཆེན་རིན་པོ་ཆེ་བཀྲོངས་པའི་སྐབས་ཀྱི་ད་ཞལ་ལག་ནང་ལོགས་སོགས་ར་ད་ག་ཚོད་ར་དེ་དུག་སྤྲད་མཁན་དེ་ཧུའུ་ཅིན་ཐའོ་རེད་ཟེར་བྱས་ད་ཡོངས་གྲགས་རིན་པོ་ཆེ་དེ་རེད་བ། ང་རང་ཚོས་སྐབས་དེ་དུས་ཧུའུ་ཅིན་ཐའོ་དེ་རང་སྐྱོང་ལྗོངས་ཧྲུའུ་ཅི་རེད། བོད་རང་སྐྱོང་ལྗོངས་ཀྱི། ད་དེའི་རྗེས་ལ་ཨ་ནི་མི་སྒེར་ཀྲུང་དབྱང་གི་ད་སྤྱི་ཁྱབ་ཧྲུའུ་ཅི་ཆགས་ཡོད་རེད་བ། བྱས་ཙང་ད་ཡང་དེ་མཐའ་གཅིག་ཏུ་ག་ལ་ཧུའུ་ཅིན་ཐའོ་རེད་ཟེར་ལབ་པ་དེ་ལ་ཡ་མི་གི་ཡོངས་གྲགས་ཀྱི་མི་གི་སྐབས་དེ་དུས་ཀྱི་ལྷ་སར་ད་སྐབས་དཔེར་ན་ང་ཚོ་ཡིན་ན་སྐབས་དེ་དུས་ལྷ་སར་ཡོད་རེད་བ། ང་ཡོད་དུས་ག་ལ་ད་མི་ཚང་མ་ལོག་གི་ད་ཧུའུ་ཅིན་ཐའོ་གིས་བསད་ཤག་ཟེར་བ། ད་ཁ་ཐུག་ཞེ་ས་མ་ཞུས་པ་ཡིན་ན་ད་པཎ་ཆེན་རིན་པོ་ཆེ་བསད་མཁན་ཧུའུ་ཅིན་ཐའོ་རེད་ཤག་ཟེར། ཨོ་ད་དེ་འདྲའི་ར་བ་ཞིག་རེད་ཟེར་གྱི་ད་འདུག་ཞུས་བཤད་ན་འགྲིག་མེད་འགྲོ། བཀྲ་ཤིས་ལྷུན་པོ་གི་གསུང་བཤད་དེ་ཤུགས་དྲག་ཆེ་དྲག་རེད་དེ་གསུང་དེ་ལབ་འདུག་དེ་ལ་བརྟེན་ནས་ཁོ་ཚིག་དེ་ཧུའུ་ཅིན་ཐའོ་གི་སྣང་བ་འགྲོ་བ་ས་མ་རེད། ང་ཚོ་བོད་འདི་རྒྱ་ནང་ནས་རྒྱ་གི་མངའ་ཁོངས་ནས་བསྡད་བྱས་ནས་ང་ཚོ་ཡོང་འབབ་ང་ཚོ་ཁེ་བཟང་ནས་གྱོང་ཆེ་བ་རག་འདུག་ཟེར་དེ་གསུངས་བཞག་ཟེར། འདི་ལྟར་ཧུའུ་ཅིན་ཐའོ་གི་སྣང་བ་འགྲོ་བ་ས་ར། དེ་ནས་ཧུའུ་ཅིན་ཐའོ་གི་སྐབས་དེ་པོ་ཡི་པོ་ལབ་རྒྱུ་དེ་པོ་ཤི་ལི་གི་ཧར་རྒན་པ་ལ་རེད། པོ་ཤི་ལི་གི་པ་ལ་དེ་ལ་ཁ་པར་བཏང་བ་ས་ར། ད་འདི་འདྲ་ཞིག་བྱས་ན། གཅིག་རི་ཧར་ནང་ནས་བསྡད། གཅིག་རི་ཟུར་ནང་ནས་བསྡད་ནས་འདི་གཉིས་ཆ་མ་འོངས་པ་ན་སྟངས་འཛིན་བྱེད་ཡ་ལ་ཁག་པོ་ཡོང་ས་རེད། ད་ག་རེ་བྱེད་ཀྱི་ན་ཟེར་ནས་ཁོ་པོ་ཡི་པོ་ལ་ཁ་པར་བཏང་བ་ས་རེད། ཨ་ནི་སྐབས་དེ་པོ་ཡི་པོ་གི་ཏེང་ཞའོ་ཕིང་གི་གནས་སྟངས་དེ་རྒྱུས་མངའ་ཡོད་ཙང་ཁོ་གི་ཧུའུ་ཅིན་ཐའོ་ལ་དེ་ལབ་པ་ས་ར། ད་ཁྱེད་དེ་ཐབས་ཤེས་འཐེན་ཤོག་ཟེར། ཐབས་ཤེས་མ་འཐེན་གོང་ཏེང་ཞའོ་ཕིང་ལ་མ་བཤད་ཟེར། ཐབས་ཤེས་འཐེན་ནས་རྗེས་ནས་ཏེང་ཞའོ་ཕིང་ལ་བཤད་ཤོག་ཟེར་ཏེ་དེ་ལབ་པ་ས་ར། ཨ་ནི་ཁོ་ནང་ལོགས་ཀྱི་ཕོ་བྲང་ནང་ལོགས་ཀྱི་ཇ་མ་ཞིག་ཡིན་ས་རེད། དེ་ལ་བཀོད་པ་འཐེན་ནས་དུག་དྲངས་རྒྱུ་དེ་དུག་དེ་དཔེ་ཞེ་པོ་ངར་མོ་ཤུགས་དྲག་པོ་ཞིག་ཡིན་ས་རེད། ཇ་ནི་ཇ་ཕོར་བ་དེ་ཇ་འཐུང་ནས་ཁ་ཐུག་འདི་བྱས་ལངས། ཇ་འདི་འཐུང་ཁ་ཐུག་ཕྱིར་རྒྱག་མ་ཐུབ་ས་ལོག་སོང་ས་ར། ཨ་ནི་དཔེ་དེ་འདྲ་ཞིག་ཡིན་ས། དེ་ནི་ཧུའུ་ཅིན་ཐའོ་ཏེང་ཞའོ་ཕིང་ན་ཡ་ར་ད་ངས་འདི་བྱས་བཞག་ཡོད་ཟེར་དེ་ལབ་པ་ས་ར། ལབ་ནས་ཨ་ནི། ད་ཁོ་ད་ང་སེམས་བདེ་སོང་ཟེར་དེ་ལབ་པ་ས་རེད་ཏེང་ཞའོ་ཕིང་གིས། འདི་བྱས་ནས་ད་ཧུའུ་ཅིན་ཐའོ་དེ་ཡར་ལམ་སང་ཡར་པེ་ཅིང་ཡར་མཐོན་པོ་གོ་ས་འཕར་ནས་ཁྲིད་འགྲོ་རྒྱུ་དེའི་རྒྱུ་མཚན་རེད་ཟེར་དེ་འདྲ་ཞིག་ལབ་སོང་། ངས་དེ་མོ་ཚོ་གོ་སོང་ཁ་སེམས་འདྲ་བོ་བྱས་ནས། ཁ་ཤས་ཡོད་རེད། གནས་ཚུལ་གཅིག་རྒྱ་ནག་ཁོ་རང་ཚོའི་གི་པཎ་ཆེན་རིན་པོ་ཆེ་སྐུ་མྱ་ངན་ལས་འདས་པའི་གི་འདས་རྟགས་འབྱོར་བ་འདི་ལ་ནང་འགལ་ཡོད་རེད། ཝུན་ཅའོ་པའོ་རྗེས་ལ་སྲིད་བློན་བྱེད་མཁན་བྱུང་བ་ཁོ་རང་མ་ནས་ཡར་ཡོང་བའི་སྐབས་ཀྱི་གནས་ཚུལ་དེ་ང་རང་ནས་ཐོན་ཡིན་ཟེར་དང་རྒྱ་ནག་གི་ཡོངས་ཁྱབ་ཀྱི་མ་གསལ་བསྒྲགས་འབྱོར་བ་དེའི་བར་ལ་ཁོ་རང་ཚོའི་གི་དུས་ཚོད་འབྱོར་བ་ཡར་མར་གི་དེ་ལ་འགལ་ཟླ་ཡོད་རེད། ཝན་ཅའོ་པོ་ཕའི་མྱུར་སྐྱོབ་གནམ་གྲུ་ཁྲིད་བྱས་ག་དུས་ཐོན་ཡིན་ཟེར་གྱི་གནས་ཚུལ་དེ་དང་ཁོ་ཚོས་ཀྱི་པཎ་ཆེན་རིན་པོ་ཆེ་ག་དུས་གྲོངས་སོང་ཟེར་གྱི་ཡང་རྗེས་ལ་གསལ་བཤད་བྱེད་དགོས་རེད་བ། འདི་གི་ཞིབ་འཇུག་བྱས་པ་ན་འདི་གི་དུས་ཚོད་གནས་སྟངས་འགལ་ཟླ་ཡོད་རེད། གསུམ་པ་དེ། དུས་སྐབས་འདི་གི་སྨན་དོན་མི་སྣ་ཡོད་ར། པཎ་ཆེན་རིན་པོ་ཆེ་ཕེབས་དུས་སྐབས་སུ་ད་ང་ཚོ་གོང་ས་མཆོག་ལྷན་རྒྱས་ཕེབས་དུས་སྐབས་སུ་ཨེམ་ཆི་གི་ཚན་པ་གཅིག་སྐུ་སྲུང་གི་ཚན་པ་གཅིག་ཨ་ནི་ནང་ཁུལ་གྱི་ཞབས་ཕྱི་ཞུ་མཁན་ཚན་པ་ཞིག་ཡོད་ར་བ། ཨ་ནི་འདི་ག་ནང་བཞིན་འོ་འདི་འདྲ་ཡོད་དུས་སྐབས་སུ་སྐུ་སྲུང་གི་ཚན་པའི་གི་འགོ་གཙོ་གཙོ་བོ་དེ་བརྗེ་པོ་བརྒྱབ་ཤག་ཟེར་བ་རེད། ཞའོ་དབྱང་ལབ་མཁན་ཅིག་འདུག་ཨ་ནམ་རྒྱུན་འོ་འདི་སྐབས་དེ་དུས་མི་འདུག་དེ་ག་རེ་བྱས་ནས་ཡོད་མ་རེད། གཉིས་པ་དེ་སྨན་དོན་མི་སྣའི་ཚན་པས་ཀྱི་ཡང་ནམ་རྒྱུན་སྨན་དོན་བྱེད་མཁན་གྱི་དཔེ་བྱས་ན་དེ་འདྲ་གི་ངོ་མ་པ་གསུངས་གནང་དང་རེད། ཅིག་པཎ་ཆེན་རིན་པོ་ཆེ་ཧ་ལམ་ད་ང་ཚོ་སྙིང་གི་ན་ཚ་མ་ཁྲག་རྩ་འགག་ནས་གྲོངས་ཡོད་ཟེར་ཏེ། བོད་ལ་ཡང་ཆིབས་བསྒྱུར་གནང་རིམ་པ་ཙམ་གྱི་བོད་རིགས་ཨེམ་ཆི་ཀརྨ་ཆོས་འཕེལ་ལབ་མཁན་ཅིག་ཡོད་རེད། བོད་ལྗོངས་སྨན་རྩིས་ཁང་གི་ནང་ཕྱག་ལས་གནང་གི་འདུག་ཀརྨ་ཆོས་འཕེལ་ག་དུས་ཡིན་ན་ད་པཎ་ཆེན་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་དུས་སྐབས་སུ་སྐུ་བཅར་གྱི་སྨན་པ་བཟོ་འདྲ་ཞིག་ང་ཚོས་བྱས་ན་ཨེམ་ཆི་རྟ་མགྲིན་ལ་ཚོད་བཟོ་འདྲ་ཅིག་ཡོད་རེད། འོ་ཀརྨ་ཆོས་འཕེལ་གྱིས་ག་རེ་གསུངས་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་བོད་ལ་ཆིབས་བསྒྱུར་གནང་དུས་སྐབས་སུ་ཕྱག་དབང་གནང་དྲགས་པའི་རྐྱེན་གྱིས་སྐུ་ལས་ཕྱག་དབང་གནང་དྲགས་དུས་སྐབས་སུ་ཏོག་ཙམ་ཕྱག་རྩ་བཏང་ཡ་མ་གཏོགས་གཞན་པའི་གི་དེ་འདྲས་ཀྱི་ང་ཚོའི་གི་སྙུང་གཞི་ཅིག་ཡོད་རེད་བ། ས་མཐོ་བའི་གི་སྙུང་གཞི་ཞིག་དེ་འདྲ་རྩ་བ་ཉིད་ནས་མེད་གསུངས་རེད། ཨ་ནི་དེ་འདྲ་གསང་ཡུམ་གྱི་གསུང་ཡས་དེ་དང་དེ་ག་རང་རེད། འོ་བྱས་ཙང་འདི་ཚོའི་གི་གནས་ཚུལ་མང་པོ་ཅིག་གི་ཐོག་ནས་ཨ་ནི་ད་པཎ་ཆེན་རིན་པོ་ཆེ་ཏན་ཏན་བཀྲོངས་ཡིན་ས་རེད་ཟེར་ཞིག་ཚོད་དཔག་དེ་བྱེད་དགོས་རེད། ད་ཚོད་དཔག་དེ་ལ་རྒྱུ་མཚན་མེད་པ་མ་རེད། དེ་འདྲ་རྒན་ངག་དབང་འོད་འབར་གྱིས་གསུང་ཡས་དེ་འདྲ་རེད། སྐུ་ཞབས་ག་དུས་ལབ་ན་ཁྲིམས་ཐག་བཅད་མི་འདུག་ཨ། བོད་ལྗོངས་སློབ་གྲྭ་ཆེན་མོའི་སྤུ་གུ་གིས་ཁྲོམ་སྐོར་བྱས་རྗེས་པཎ་ཆེན་རིན་པོ་ཆེ་རྒྱབ་རྩ་གནང་ས། རྒྱལ་སྤྱིའི་ཐོག་ལ་སྐབས་ག་དུས་ག་རེ་འགྲོ་གི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གི་ངོས་ནས་ཨ་རིའི་གི་གྲོས་ཚོགས་རེད། ཡོ་རོབ་གྲོས་ཚོགས་རེད། དེ་ཚོའི་ཐོག་ལ་ཨ་ནི་ག་རེ་ཟེར་ན་བོད་ཀྱི་རང་དབང་གི་ཐོག་ལ་ཨ་ནི་རྒྱལ་སྤྱིའི་རྒྱབ་སྐྱོར་གནང་རོགས་གནང་ཟེར་གི་ད་རྒྱ་ནག་དང་བོད་གཉིས་བར་ལ་ཁ་ཐུག་གི་འབྲེལ་བ་བྱས་དེ་ལ་གྲུབ་འབྲས་ཅིག་ཏག་ཏག་ཡོང་གི་མེད་པ་སོང་ཙང་རྒྱལ་སྤྱིའི་ང་ཚོའི་གི་བོད་ཀྱི་གནད་དོན་རྒྱལ་སྤྱིའི་ཐོག་ལ་ཕར་འཁྱེར་འགྲོ་བའི་གནས་ཚུལ་རེད། རྒྱལ་སྤྱིའི་ཐོག་ལ་འཁྱེར་འགྲོ་བའི་གི་གནས་ཚུལ་དེའི་ཐོག་ལ་རྒྱ་ནག་རྣ་བ་ཁྱོན་ནས་འགྲོ་གི་མ་རེད། བོད་ནང་ག་ཟེར་ན་དེ་རྒྱ་ནག་ནང་གི་གནས་ཚུལ་དེ་ཏཱ་ལའི་བླ་མས་རྒྱལ་སྤྱིའི་ཐོག་ལ་བསྐྱལ་སོང་ཟེར་ཞིག་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་ཡས་དེ་འགོ་བཙུགས་རེད། མཚན་སྨད་ཞུ་ཡས་འགོ་བཙུགས་དེ་ད་ང་ཚོ་ལ་ཁྱད་ཆོས་ཡོད་ན་མེད་ན་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་དགོས་ན་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་ཆགས་འགྲོ་ཞིག་རེད་བ། བྱས་ཙང་བོད་ནང་གི་རྒྱ་ནག་གི་གསར་འགྱུར་དེ་བཏང་དུས་སུ་བོད་ནང་གི་དགོན་པ་གཙོ་བོ་གྱུར་བའི་གི་ཚང་མ་ལོག་གི་ད་ག་རེ་རེད་ཟེར་ན་ཨ་ནི་རྒྱ་ནག་ལ་དེ་འདྲ་རྒན་ངག་དབང་འོད་འབར་ཁོ་ཚོ་ད་དང་པོའི་གྲས་རེད་བ། ཏན་ཏན་དེ་ཚོ་གནས་ཚུལ་དེ་ཚོ་ཧ་གོ་ཆེ། ད་རྒྱལ་སྤྱིའི་རོགས་པ་འདུག་རྒྱལ་བ་རིན་པོ་ཆེ་གིས་བཀའ་དེ་འདྲ་གནང་གི་འདུག་ཨ་ནི་དེ་ལ་གནང་བ་དེ་ལ་རྒྱ་ནག་གིས་ཡང་རྒྱལ་བ་རིན་པོ་ཆེ་ལ་མཚན་སྨད་ཞུ་གི་འདུག་ཟེར་ཞོར་བ་འདི་འདྲས་ཀྱི་གནས་ཚུལ་གྱི་ཐོག་ནས་ཨ་ནི་ལུང་ལབ་ཏུ་ཆུད་དགོས། ད་དེ་ཚོ་ཆུད་ཡོང་དུས་སྐབས་སུ་པཎ་ཆེན་རིན་པོ་ཆེ་གིས་དེ་འདྲ་ཁོ་རང་གསུང་བ་གནང་ས་རྒན་ལགས་ཁོ་གཉིས་སྡོམ་བརྒྱབ་ས་གང་ཅི་རྒྱ་ནག་གིས་ཞེ་པོ་རེ་བ་བརྒྱབ་ཡོད་རེད་དེ་བཀའ་མོལ་ཁྱོན་ནས་གསུངས་ཡོད་མ་རེད། རྒྱ་ནག་ལ་དགོས་ཡས་ཀྱི་ཞོར་བ། རྒྱ་ནག་གི་དགོས་ཡས་དེ་ག་རེ་ཟེར་ན། རྒྱལ་སྤྱིའི་ཐོག་ལ་རྒྱལ་བ་རིན་པོ་ཆེས་ག་རེ་གསུངས་པ་ན་བོད་ཀྱི་ཛ་དྲག་གི་གནས་ཚུལ་དང་བོད་ནང་ལ་དངོས་གནས་ཀྱི་ཁྲིམས་མཐུན་མ་ཡིན་པའི་བེད་སྤྱོད་བཏང་གི་འདུག་ཟེར། ད་པཎ་ཆེན་རིན་པོ་ཆེས་ག་རེ་གསུངས་ཡོད་རེད་ཟེར་ན། ཏཱ་ལའི་བླ་མ་དང་ཕྱི་ལོགས་ལ་ཡོད་པའི་དེ་ཡུལ་གྱར་སྲིད་གཞུང་གི་ངོས་ནས་ག་རེ་བརྒྱུད་སྐུར་བྱེད་རྒྱུ་རེད་ཟེར་ལབ་དགོས་ཀྱི་ཡོད་རེད། རྒྱ་ནག་གི་ངོས་ནས། ཡིན་ན་པཎ་ཆེན་རིན་པོ་ཆེས་དེ་གསུངས་ཡོད་མ་རེད། དེ་ཏཱ་ལའི་བླ་མས་བརྒྱུད་སྐུར་བྱེད་རྒྱུ་རེད། ཡུལ་གྱར་སྲིད་གཞུང་གིས་བརྒྱུད་སྐུར་བྱེད་རྒྱུ་རེད། རྒྱ་ནག་ཁོ་རང་ཚོ་ལ་དངོས་གནས་བྱས་ན་དེ་ཚོའི་གསར་འགྱུར་བརྒྱུད་ལམ་དེ་ལ་དེ་ལབ་དགོས་ཀྱི་ཡོད་རེད། པཎ་ཆེན་རིན་པོ་ཆེས་དེ་གསུང་དགོས་ཀྱི་ཡོད་རེད། ཡིན་ན་པཎ་ཆེན་རིན་པོ་ཆེས་དེ་གསུང་མེད་པ་ཙམ་མ་ཟད་དེ་འདྲ་གསུང་བ་གནང་སྟངས་རེད། དེ་མེ་མདའ་ག་རེ་ཟེར་ན་དེ་རྒྱལ་བ་དེ་པུ་ལི་སི་གི་ནོར་འཁྲུལ་རེད་ད་ཟེར། རྒན་ལགས་ཁོ་ཚོ་བློ་གྲོས་དགོས་འདུག་ག་ཆ་རྐྱེན་གཅིག་དེ་ཡིན་པ་བསམ་སོང་། ག་རེ་ཟེར་ན་དེ་མི་མང་གི་སྐད་འབོད་རྒྱབ་པ་དེ་མི་མང་གི་མི་འདུག་རེད། དེ་ལས་ནོར་འཁྲུལ་ཆེ་དེ་མི་མང་ལ་ག་རེ་མེ་མདའ་རྒྱབ་པ་དེ་རེད། དེ་འདྲ་སྐད་ཆ་ཞིག་ཡོད་རེད། མེ་མདའ་ག་རེ་གནམ་ལ་བརྒྱབ་རྗེས་མདེའུ་ག་རེ་ཟེར་ན་རྐང་པ་ལ་ཕོག་ཤག་ཟེར་གྱི་ཅིག་སྐད་ཆ་ཞིག་ཡོད་རེད། མེ་མདའ་བརྒྱབ་མེད་ལབ་ཡ་ཞིག་ཡོད་རེད་བ། མེ་མདའ་གནམ་ལ་ཕོག་ཤག་མདེའུ། ད་ལྟ་དགེ་བློ་སངས་རྒྱས་འདྲ་སུ་ས་མ་ནི་ཡ། སྐབས་དེ་དུས་ཀྱི་པེ་ཅིང་ནང་ལ་ཡོད་རྒྱུ་ང་ཚོའི་གི་བོད་པའི་འགོ་ཁྲིད་དང་བླ་མ་དེ་ཚོ་ཕེབས་ཡོད་དུས་སྐབས་སུ་དགོང་དག་ཁོ་ཚོས་པར་བརྒྱབ་འདུག་ཨ། ཨ་ཀྱཱ་རིན་པོ་ཆེས་གསུང་གི་འདུག་བརྙན་འཕྲིན་ནང་ལ་མར་གཟིགས་ཡོང་དུས་སྐབས་སུ་ཨ་ནི་དགོང་དག་དཔེ་ཕྱི་པོ་བར་དུ་བཞུགས་སོང་ཟེར། ཕྱི་པོ་བར་དུ་བཞུགས་རྗེས་ལྟ་ཡོང་དུས་སྐབས་སུ་ཨ་ནི་གཙུག་ལག་ཁང་གཡས་གཡོན་དེ་ནས་ད་ཁའི་ཆང་ལབ་ཀྱི་འདུག་ཟེར། ག་ཤི་ད་བརྙན་དེ་གཟིགས་ན་ཡོད་ར། འདི་པཎ་ཆེན་རིན་པོ་ཆེ་སྐྱ་ནས་བསྐོར་དུ་བཅུག་ཅིག་ལྟད་མོ་དེ་ཡར་བསྐོར་ཅིག་གཟིགས་གནང་ཅིག་དེ། ད་མེ་མདའ་རྒྱབ་པར་དཔང་རྟགས་རག་ར་བ། ཁོ་ཚོས་རྒྱབ་མེད་ཟེར་ལབ་ཀྱི་ཡོད་ར་བ། ལམ་སང་དེ་ཧ་གོ་དང་དགོང་དག་ཁོ་རང་ཁ་ཐུག་ཁོ་རང་ལ་ག་རེ། གུང་ཐང་རིན་པོ་ཆེ་དང་དགུང་ལོ་བགྲེས་པོ་ཞིག་ཡིན་ཟེར། གུང་ཐང་རིན་པོ་ཆེ་ལྷན་རྒྱས་ཁྲིད་འདུག་ཨ། ཁ་ཐུག་ཁོ་རང་དེ་འདྲ་རྒྱ་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་དེ་རྩ་ལ་འགྲོ་སོང་ཟེར། དང་པོ་སྐབས་དེ་དུས་ཞི་ཅིན་ཕིང་དེ་མ་རེད། ཧུའུ་ཅིན་ཐའོ་མ་རེད། ཁོ་ཡིན་པ་ཡོད་དེ། ཧུའུ་ཅིན་ཐའོ་གོང་མ་དེ། ཧུའུ་ཅིན་ཧ་ལབ་མཁན་ཞིག་ཨ། ཧུའུ་ཅིན་ཧ། ཧུའུ་ཅིན་ཧ་ཡི་མཚན་མོའི་གུང་ལ་སྒོ་བརྡུངས་སོང་ཟེར། ཨ་ཀྱཱ་རིན་པོ་ཆེ་རང་གི་ཨ་ཀྱཱ་རིན་པོ་ཆེ་ལྷན་རྒྱས་ལ་ཡོད་ས་རེད་བ། འོ་དེ་གསུངས་གནང་གི་འདུག་བྱས་ཙང་གནས་ཚུལ་འདི་ཚོ་འདི་བལྟས་དུས་ག་བྱས་ད་རྒྱ་ནག་གིས་པཎ་ཆེན་རིན་པོ་ཆེ་འདུག་སེ་ཁོ་རང་ཚོ་ལ་ནི་དགོས་པའི་གི་ཅིག་རེ་བ་ཞིག་རྒྱབ་རྒྱུ་དེ་ནི་འགྲུབ་ཀྱི་ཡོད་མ་རེད། དེ་འགྲུབ་པ་མི་མཛད་པའི་ ལས་ཀ་མང་པོ་བྱེད་དུ་བཅུག་གི་ཡོད་མ་རེད། ཆབ་སྲིད་བཙོན་པ་ག་རེ་ཟེར་ན་ཁྲིམས་ཐག་བཅད་དུ་བཅུག་གི་ཡོད་མ་རེད། བོད་ལྗོངས་སློབ་གྲྭ་ཆེན་ཕྲུ་གུ་དེ་གཅིག་བྱེད་དུ་མེད། དེ་ནང་ད་མང་པོ་ཡོད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕར་མཚན་སྨད་ཞུ་རོགས་བྱེད་ཀྱི་ཡོད་མ་རེད། ཁ་ཐུག་ལ་ལངས་རོགས་བྱེད་ཀྱི་ཡོད་མ་རེད། ད་པཎ་ཆེན་རིན་པོ་ཆེ་ཞུ་བ་ན་ཉེན་ཁ་མེད་དོ། དེ་ལ་ག་རེ། ང་ཚོ་ལ་བེད་སྤྱོད་ཁྱོན་ནས་མེད་དོ། ཉེན་ཁ་ཚ་པོ་ཞེ་པོ་འདུག་ཟེར་ཡོད་རེད་བ། འོ་དེ་འདྲའི་གནས་ཚུལ་གྱི་རྐྱེན་པས་ཨ་ནི་ད། དེ་རྐྱེན་གྱི་རྒྱུན་ལྡན་མེད་པའི་གནས་ཚུལ་དེ་ཚོ། དཔེ་བཤད་ན་པཎ་ཆེན་རིན་པོ་ཆེ་གྲོངས་ཚར་བའི་རྗེས་ལ་ནམ་རྒྱུན་ན་ང་ཚོའི་གི་ད་ཡ་ཅིག་སྐུ་དེ་ཚོ་ཡ་སྐུ་གདུང་བཞེངས་དུས་སྐབས་སུ་བརྒྱུད་རིམ་མང་པོ་ཡོད་རེད་བ། འདིའི་སྐབས་སུ་འདི་ཚོ་ལ་ཕྱག་སེན་དེ་ཚོ་དང་ཞལ་རས་དེ་ཚོ་ཨ་ནི་སྔོན་པོ་བྱས་པའི་གི་གནས་ཚུལ་དེ་ཚོ་སྐབས་དེ་དུས་ཀྱི་མི་རང་གིས་མཐོང་བ་རེད། གང་བྱས་ད་ཚ་གི་ཚི་གི་ཞེ་པོ་བྱས་ཡོད་རེད་ཁོ་རང་ཚོ། རྒྱ་ནག་ཁོ་རང་ཚོ་ཡང་ཚ་གི་ཚི་གི་སྐབས་དེ་དུས་ཞིབ་འཇུག་ཡག་པོ་བྱས་པ་ན། བྱས་ཙང་གནས་ཚུལ་འདི་འདྲ་ལ་བརྟེན་ཅིང་ང་ཚོ་ལ་བཀྲོངས་ཤག་ཟེར་དཔང་རྟགས་བསྟན་ཤོག་ཟེར་ན་ད་ང་ཚོ་ལ་དེ་འདྲ་བསྟན་ཡོད་མ་རེད་དེ། བརྒྱུད་རིམ་དེ་ཚོ་ཆ་ཚང་གི་ཐོག་ནས་བལྟས་པ་ན་100% བཀྲོངས་པའི་གི་ད་དེ་ཡོད་རེད། ཡིན་ན་བཀྲོངས་ཤག་ཟེར་དུས་སྐབས་སུ་ཁྲིམས་ཁང་ལ་འགྲོ་ན་དཔང་རྟགས་ལ་ཞིག་དགོས་ཀྱི་རེད་བ། དཔང་རྟགས་དེ་ཁོ་ཚོས་སྤྲད་རོགས་བྱེད་ཀྱི་མ་རེད། ཡང་མིན་ན་ང་ཚོ་ལ་སྐུ་གདུང་དགོས་པ་རེད་བ། འོ་དེ་གཞི་ནས་ཨ་ནི་ང་ཚོས་གི་ཅིག་ཐག་ཐུབ་ཤེས་ཡོད། དེ་འདྲས་ཅིག་ཡིན་ས་རེད།